ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ཉག་སྐེད་མགོན་པོ་རྣམ་རྒྱལ་གྱི་ཕོ་བྲང་ངམ་མཁར་རྫོང་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་བོད་ཀྱི་རྒྱལ་ས་ལྷ་ས་གི་ཕོ་བྲང་པོ་ཏ་ལ་ལ་ལྟེ་བ་དང་ཡ་སྣེ་བྱས་པའི་མ་སྣེ་ཉག་སྐེད་མགོན་པོ་རྣམ་རྒྱལ་གྱི་ཕོ་བྲང་ཡོད་ས་ལོ་ལྔ་ཡུལ་ཚོའམ་གྲོང་ཚོ་དེ་འདི་རེད། ད་དེ་ལས་ལྷོ་ཕྱོགས་ཀོང་པོ་ནས་བྱས་ནས་འབའ་ལི་ཐང་ནས་བྱས་ནས་མར་ཕྱིན་པ་ཡིན་ན་ཀི་ལོ་མི་ཊར་1654ཆགས་ཀྱི་འདུག་མོ་ཊ་ཆུ་ཚོད་33། བྱང་ནག་ཆུ་ཁ་ནས་བྱས་ཆབ་མདོ་ནས་བྱས་ནས་མར་ཕྱིན་པ་ཡིན་ན། ཀི་ལོ་མི་ཊར་1622། མོ་ཊ་ཆུ་ཚོད་41ཙམ་འགྲོ་དགོས་རེད། དེ་ནས་ས་ཁྲ་འདི་ཅི་ཟེར་ཞུ་དོ། ད་འདི་དང་དུས་ཉག་སྐེད་མགོན་པོ་རྣམ་རྒྱལ་གྱི་ཕོ་བྲང་ཡོད་ས་དེ་རེད། ད་འདི་ད་ལྟའི་ཆ་ལ་ཉག་རོང་རྫོང་ཟེར་དེ་རེད། ད་ཉག་སྐེད་མགོན་པོ་རྣམ་རྒྱལ་གྱི་ཕོ་བྲང་ཡོད་ས་ལོ་ལྔ་གྲོང་ཚོ། དེང་སང་ལོ་ལྔ་གྲོང་ངམ་སྤང་རི་ཟེར་གི་འདུག་སྤང་རི་གྲོང་ཟེར་དེ་ད་ལྟའི་ཆ་ལ་ཉག་རོང་རྫོང་གི་ཁོངས་གཏོགས་ཡིན་ཙང་། ཉག་རོང་རྫོང་ཐོག་ནས་ཡར་ཕྱིན་པ་ཡིན་ན་མོ་ཊ་ཆུ་ཚོད་1མ་ཟིན་ཙམ་ཅིག་ཀི་ལོ་མི་ཊར་33 34ཅིག་འདུག་ད་འདི་གང་དུ་ཡོད་མེད་ཤེས་ལ་གཡས་གཡོན་གྱི་རྫོང་དེ་ཚོ་དེ་ཚེ་ལབ་པ་ཡིན་ན་ཧ་གོ་ཆེ་ཡོད་རེད་བ། གཡོན་ཕྱོགས་ནས་མར་བསྡད་བྱས་པ་ཡིན་ན་འདི་སྡེ་དགེ་རྫོང་རེད་བ། འདི་བ་གཅིག་ལ་དཔལ་ཡུལ་རྫོང་ཡོད་རེད། དེ་ནས་འདི་ཡི་གེ་ཤ་དེ་དེ་རེད། དཀར་མཛེས་རྫོང་། དེང་སང་དཀར་མཛེས་ཁུལ་ཟེར་ཡ་དེ་གི་ལྟེ་གནས་དེ་མ་རེད། ད་དེ་དར་རྩེ་མདོ་རེད་བ། འདི་ས་ཁྲ་ནང་ཆུད་གི་མི་འདུག་མར་ཤར་ཕྱོགས་ལ་མར་ཡོད་རེད་བ། འདི་བྲག་འགོ་རྫོང་ཟེར་དེ་རེད། ད་རྒྱ་སྐད་དབྱིན་སྐད་ནང་ཁྱད་མཚར་འདྲ་བ་ཞིག་བྲིས་ཀྱི་འདུག་བ། ད་རྟའུ་རྫོང་ནི་ཤར་མི་འདུག་འདི་བ་གཅིག་ལ་ཡོད་རེད། ད་འདི་ནས་མར་མི་ཉག་ནས་བྱས་ནས་ནི་དར་རྩེ་མདོ་ལ་མར་འགྲོ་གི་ཡོད་རེད། ད་འདིའི་ཕྱོགས་ལ་ཕར་སོང་བ་ཡིན་ན་དེ་ནས་འདི་ཆུ་ཆེན་རྫོང་འདྲ་བོ་འདུག་བ། ད་གང་ལྟར་རྒྱལ་རོང་དང་དེ་ཚོ་སླེབས་འགྲོ་གི་ཡོད་རེད། ད་འདི་རྔ་བ་ཁུལ་གྱི་ལྟེ་གནས་འབར་ཁམས་ཟེར་དེ་ཆགས་བསྡད་འདུག་བ། དེ་ནས་དར་རྩེ་མདོ་ཟེར་དེ་ཚོ་དེ་ད་མི་ཉག་ཁ་ནས་མར་འགྲོ་དགོས་རེད་བ། ད་འདི་ནས་མར་སོང་བ་ཡིན་ན་ལི་ཐང་རྫོང་སླེབས་འགྲོ་གི་རེད། དེ་ལི་ཐང་འབའ་ཐང་དེ་ཚོ་རེད། དེ་འདི་ཡི་གེ་སྔོན་པོ་ཅིག་ཤར་དེ་དེ་འབྲི་ཆུ་རེད། འབྲི་ཆུ་དེ་སྡེ་དགེ་གི་ཕྱོགས་ནས་མར་བྱང་ནས་ལྷོ་ལ་མར་བབས་འགྲོ་གི་ཡོད་རེད་བ། ད་ས་ཆ་འདི་ནས་ཀྱི་དབང་དུ་བྱས་པ་ཡིན་ན། ད་ཕལ་ཆེར་ཉག་རོང་ཟེར་ཡ་དེ་གང་དུ་ཡོད་མེད་དང་ཉག་རོང་རྫོང་གི་ནང་ལོགས་ནས་ཀྱང་ད་ལྟའི་ཆ་ལ་ཉག་སྐེད་མགོན་པོ་རྣམ་རྒྱལ་གྱི་ནི་མཁར་ཤུལ་དེ་གང་དུ་ཡོད་མེད་དེ་ཕྱོགས་ཕྱོགས་ཀྱི་དེ་ཧ་གོ་ཐུབ་པ་བྱེད། དེ་ནས་ང་ཚོས་ས་ཁྲ་ལས་ཊིག་གི་ནང་ལོགས་ལ་སོང་ནས་གཅིག་བལྟས་པ་ཡིན་ན་ཉག་སྐེད་མགོན་པོ་རྣམ་རྒྱལ་གྱི་མཁར་ཤུལ་ཡོད་ས་དེ་ད་ལྟའི་ཆ་ལ་རྡོ་སི་ཆགས་བསྡད་ཤག་ཆུ་འདི་སྟོད་ནས་རྫ་ཆུ་དང་སྨད་ནས་ཉག་ཆུ་ཟེར་དེ་དེ་རེད། ཆུ་འདི་ལ་མཚམས་བྱས་པའི་ནི་འབྲི་རྫ་སྒང་དང་རྨ་རྫ་སྒང་ཟེར་ནས། ད་ལྟ་ཉག་རོང་གཏམ་རྒན་མ་ཡིན་ན་ག་རེ་ཡིན་ན་ཉག་རོང་ཨ་བརྟན་གྱི་གཏམ་བཤད་དེ་ཚོ་ནང་ལོགས་ལ་ཡོད་བ། གཡས་ན་འབྲི་རྫ་ཟབ་མོ་སྒང་། གཡོན་ན་རྨ་རྫ་སྨུག་པོ་སྒང་ཡིན་ན་ཅི་བྱེད། དེ་ནས་རྫ་སྨུག་གཉིས་ཀྱི་ག་རེ་ཡིན་ན་ཅི་བྱེད་ཟེར་ད་དེ་རེད། དེ་ལས་ཁྱད་ཚིག་བྱས་པ་ཡིན་ན། ད་ཁོ་རང་གི་མཁར་རྫོང་ཡོད་ས་དེ་འདི་གི་མདོག་དེ་ར་རེད་འདུག་བ། གནས་དེ་ར་ལ་མཁར་ཤུལ་དེ་འདུག་དེ་ནས་མངོན་གསལ་དོད་ཆེ་ཤོས་འདྲ་བོ་གཅིག་ལས་འདི་ཟམ་པ་འདི་རེད། འདི་བོད་ཟམ་རྙིང་པ་ཅིག་ཡོད་རེད། ད་ཟམ་པ་དེ་ལོ་600ལྷག་གི་ལོ་རྒྱུས་ཡོད་པའི་སྐད་ཆ་བཤད་ཀྱི་འདུག་བ། ད་ཉམས་གསོ་དང་ཞིག་གསོ་ད་བྱས་ཡོད་རྒྱུ་རེད་བ། སྤང་རི་ཟམ་པ་ཟེར། ད་དེ་ལས་ཆེ་རུ་བཏང་བ་ཡིན་ན། ཉག་སྐེད་མགོན་པོ་རྣམ་རྒྱལ་གྱི་མཁར་ཤུལ་དེ་འདི་རེད་ཟེར་ནས་ལབ་བསྡད་ཀྱི་འདུག་ད་ད་ལྟ་ས་ཁྲ་གི་ནང་ལོགས་ནས་ཏོག་ཙམ་ཅིག་མཐོང་གི་འདུག་བ། ད་འདི་ལྷོ་ནས་བྱང་ལ་ཡར་ལྟ་ཡོང་གི་ཡོད་རེད། འདི་བོད་ཟམ་འདི་དེའི་འོག་མ་དེ་རེད་ད། ལྡོག་ཕྱོགས་ནས་བལྟས་ཡ་ཡིན་ན་རྡོ་སི་ཅིག་མཐོང་གི་འདུག་བ། དེ་བྱེད་དུས་མགོན་པོ་རྣམ་རྒྱལ་གྱི་ད་མཁར་རྫོང་གི་ཤུལ་དེ་འདི་རེད། སྤྱིར་བཏང་གི་ཅིག་ཡང་ས་རྒྱ་ཆེན་པོ་ཡངས་ཤིང་རྒྱ་ཆེ་བ་འདྲ་བོ་དང་ཡང་ན་ཅིག་རི་རྡོག་རྡོག་དེ་འདྲ་གི་རྩེ་གི་མཁར་རྫོང་རྫིག་པོ་དེ་འདྲ་ད་གས་རེད་མི་འདུག་དེ་ཡང་ཁོ་ས་དེ་དམིགས་བསལ་གྱི་ཅིག་འདུག་བ། མཁར་དེ་གི་ཆེ་གཏམ་འདྲ་བོ་བཤད་ཡོང་དུས་སྤང་རི་སྟག་མོའི་གདན་ཐོག་སྒོ་ཕ་ཕྱོགས་གསེར་གྱི་སྒོ་མོ། སྐེ་ཡར་འཛུགས་དུང་ཁྲི་དགུ་བརྩེགས། གསེར་དངུལ་གཉིས་ཀྱི་ཀ་བ། སྔོན་པོ་གཡུ་ཡི་གདུང་མ། ཟུར་བཞི་སྟོང་ཁུན་འཐེན་འདྲ། ལེབ་བཞི་སྟག་ལྤགས་བརྒྱངས་འདྲ། དེ་ནས་ཕོ་རྒོད་མགོན་པོ་རྣམ་རྒྱལ། ག་དྲག་ས་ལ་འབྲུག་གྲགས་གྲགས། ག་ཧུ་ས་ལ་ཐོག་ཕོག་ཕོག་ཆེན་གྱི་སྟོང་དཔོན་བཞི། མདའ་དཔོན་64། འགོ་བ་360། ཨ་ནི་ཉ་ཁྲི་སྡེ་18ཡིན་ཁ། 18ཡིན་གྱི་མ་རེད། ཉ་ཁྲི་སྡེ་8ཡིན་ན་ཆིག་ཟེར་ནས་ད་དེ་འདྲ་གི་ཆེ་ཤོས་ཞེ་པོ་བཟོ་ཡ་ཡོད་རེད་བ། དེ་ཚོ་དེ་མི་དགོས་པ་བྱེད། དེ་ནས་ད་དུང་ས་ཁྲ་ལས་བྲིས་ཀྱི་ས་ཁྲ་གི་ནང་ལོགས་ནས་མར་ཆུང་ཆུང་ཅིག་མཐོང་ཡ་རྟགས་བརྒྱབ་བསྡད་དེ་ད་འཁྲིས་ནས་པར་བརྒྱབ་ན་འདུག་སེ་འདྲ་བོ་ཅིག་མཐོང་གི་འདུག་བ། ད་འདི་གི་འོག་ལ་བོད་ཡིག་བྲིས་ཀྱི་འདུག་པར་འདི་གངས་ལྗོངས་ཉི་གཞོན་ཟེར་ཡག་གི་དྲ་རྒྱ་དེ་གི་ནང་ལོགས་ལ་འདུག་བ། འདི་ད་དུང་ཡིན་ན་འདི་མར་སྐོར་ར་འདྲ་བོ་བྱེད་བྱེད། ང་ཚོ་ཕ་ཡུལ་ནས་འདི་དར་ར་ཟེར་གི་རེད་བ། ནི་དེ་གི་རྒྱབ་ལོགས་འདི་ཀོ་ཁང་པ་དངོས་གནས་འདི་བྱས་ནས་ཁ་འདི་མར་ཆུ་འབབ་སའི་གི་ཕྱོགས་ལ་ལྷོ་ལ་མར་གྱུར་བསྡད་འདུག་བ། འདི་ལ་ལྟ་འོང་དུས་མདུན་ནས་ཡར་རྒྱག་འོང་དུས་ཁོ་དར་ར་དེ་མཐོང་གི་མ་རེད་བ། མ་གཏོགས་འདི་དར་ར་དེ་གི་སྒོ་དེ་ཅིག་འདི་ནི་འདི་སྤ་རོ་ལ་དར་ར་ཅིག་སྐོར་ར་ཅིག་བྱེད། ཨ་ནི་ཁང་པ་དེ་ལས་ད་ལྟ་ཉ་རོ་ཨ་བརྟན་ལབ་པ་ཡིན་ན་ཐོག་བརྩེགས་བརྒྱད་ཡོད་རེད་ཟེར་ནས་བྲིས་འདུག་བ། ཁང་པ་དེ་གི་རྒྱབ་ངོས་ནས་བལྟས་ཡ་ཡིན་ན་འདུག་སེ་འདྲ་བོ་ཅིག་ཡོད་ཡིན་ས་རེད། འདི་མདུན་ནས་ཡར་བརྒྱབ་ཡོང་བ་བྱེད། འདི་རྒྱབ་ལོགས་ནས་མར་བཏང་ཡོང་དུས་འདུག་སེ་འདྲ་བོ་ཅིག་ཡོད་ཡིན་ས་རེད་བ། ཉ་རོང་མགོན་པོ་རྣམ་རྒྱལ་ཟེར་ཡ་དེ་ད་1800ནང་ལོགས་ཀྱི་མི་བྱེད་དུས་ད་དེ་གི་ལོ་རྒྱུས་དེ་ཞུ་མི་དགོས་པ་བྱེད། ད་དེ་ཕལ་ཆེ་བ་ཧ་གོ་གི་ཡོད་རྒྱུ་རེད། ད་ཞེ་པོ་ཤེས་ཡ་ཡོད་རེད་བ། ཡིན་ན་ཡང་ཁོ་རང་གི་མཁར་ཤུལ་འདྲ་བོ་དེ་ནི་ས་ཁྲ་གི་ནང་ལོགས་ནས་མཛུབ་གུ་བཙུགས་ཐུབ་དགོས་ཡ་དེ་ཏོག་ཙམ་གནད་འགག་འདྲ་བོ་འདུག་ཟེར། ད་ངས་གཙོ་བོ་དེ་ད་ལྟ་དེ་ཞུ་གི་ཡོད། ད་འདི་དེབ་ཅིག་གི་རྒྱབ་ཤ་རེད་འདུག་དེབ་དེ་ཀློག་ཡ་མ་རག་པ་ཡིན་ཙང་པར་དེ་གི་འགྲེལ་བཤད་འདྲ་ཞིབ་ཕྲ་ཧ་གོ་མ་སོང་སྟེ། དེབ་ཁོ་རང་ཉ་རོང་མགོན་པོ་རྣམ་རྒྱལ་གྱི་ལོ་རྒྱུས་ཡིན་ཙང་ཏན་ཏན་ཁང་པ་དེ་དེ་དང་འབྲེལ་བ་ཡོད་རྒྱུ་རེད་བསམ་གྱི་འདུག་ད་བཟོ་ལྟ་ལ་བལྟས་ཡ་ཡིན་ན་ད་དུང་དེ་རང་ཡིན་ན་མིན་ན། མདང་གི་ད་ཉ་རོང་མགོན་པོ་རྣམ་རྒྱལ་ལས་མཁར་དེ་འདྲ་ཁ་ཤས་ཡོད་པའི་སྐད་ཆ་བཤད་ཀྱི་འདུག་ཨ་ནི་ཉ་རོང་ལ་རྫོང་མང་པོ་ཡོད་ལེ་རེད། མགོན་པོ་རྣམ་རྒྱལ་གྱི་འོག་ལ་ཡང་རྫོང་མང་པོ་འདུག་ཨ་ནི་རྩ་བའི་གི་ཉ་ཀའི་རི་ནང་འབྲོང་མོ་རྫོང་ཟེར་ཡ་དེ་ད་མགོན་པོ་རྣམ་རྒྱལ་གྱི་ཡར་སྔོན་ལ་ཡིན་ན་ད་ཉ་རོང་གི་དཔོན་པོ་འདི་ཚོ་གཙོ་བོ་ད་ཕྱིས་སུ་ཡང་ཉ་རོང་མགོན་པོ་རྣམ་རྒྱལ་གྱི་སྟོབས་ཤུགས་མར་ཉམས་པའི་རྗེས་སུ་ཡང་འབྲོང་མོ་རྫོང་དེ་གཙོ་བོ་འདྲ་བོ་ཆགས་ཀྱི་ཡོད་ཟེར་བ། ད་འདི་ངས་ག་རེ་ཡིན་ཧ་གོ་མ་སོང་། ད་ཡིན་ན་ཡང་འདི་འདྲའི་གི་པར་ཅིག་འདུག་ཨ་ནི་པར་སྔོན་མ་དེ་ཚོ་དེ་ཉ་རོང་མགོན་པོ་རྣམ་རྒྱལ་གྱི་མཁར་ཤུལ་རེད་ཤག་ཟེར་འདི་ནང་བྲིས་འདུག་བ། འདི་བོད་ཡིག་དེ་ཁྱེད་རྣམ་པས་འདོན་ན་འདི་རེད། ཉ་ཀའི་མགོན་པོ་རྣམ་རྒྱལ་ཚང་གི་མཁར་ཤུལ་གྱི་གྱང་རྙིང་རེད་ཅེས་གནས་དེ་ཡི་ཡུལ་མི་གིས་ངོ་སྤྲོད་བྱས་སོང་། ད་ལྟའི་ཉ་རོང་རྫོང་ལོ་ལྔ་ཡུལ་ཚོའི་ཏང་སྲིད་ཁང་གི་ལྟག་རྒྱབ་ཏུ་ལྷག་འདུག་ཟེར་ནས་བྲིས་འདུག་བ། དེ་ནས་ས་ཁྲ་འདི་འདྲའི་ཅིག་འདུག་ད་འདི་བ་ཅིག་དེབ་ཅིག་གི་ནང་ལོགས་ལ་ཡོད་ཡིན་ས་རེད་བསམ་གྱི་འདུག་ཉ་རོང་མགོན་པོ་རྣམ་རྒྱལ་གྱིས་བཟུང་བའི་གི་ད་ས་ཆ་དེ་གི་ས་ཁྲ་རེད་འདུག་བ། ད་འདི་གཡས་གཡོན་དེ་ཚོ་དེ་ངོས་ཟིན་ཡག་གི་ཆེད་དུ་བྱས་ནས་འདི་ནག་པོ་མཐུག་པོ་ཅིག་འདུག་བ། ད་དེ་གི་ནང་ལོགས་དེ་ཉ་རོང་མགོན་པོ་རྣམ་རྒྱལ་གྱིས་དབང་བསྒྱུར་བའི་ད་ཉ་ཁྲི་སྡེ་བརྒྱད་ཟེར་ཡ་འདུག་བརྩི་བ་རེད། ད་དེ་གི་ནང་ལོགས་ལ་ཉ་རོང་ཁོ་རང་འདུག་སེ་བྱེད་དུས། ཨ་ནི་དེ་ནས་ཡག་གི་དཀར་མཛེས་དང་སྡེ་དགེ་དང་སེར་ཤུལ་དང་། ལྷ་ཐོ་འདི་ད་འབྲི་ཆུ་ཡན་ཆད་ལ་ཡོད་རེད་བ། དེ་མིན་ཕལ་ཆེ་བ་འདི་ད་འབྲི་ཆུ་ཕན་ཆད་དེ་རེད་ཤག་ཨ་ནི་སྡེ་དགེ་དཔལ་ཡུལ། འབའ། ལི་ཐང་། ཕྱག་ཕྲེང་། ལྕགས་ལ། དར་རྩེ་མདོ། རྟའུ། བྲག་མགོ། འོ་དེ་ཚོ་དེ་ཉ་རོང་མགོན་པོ་རྣམ་རྒྱལ་གྱིས་དབང་བསྒྱུར་བའི་གི་ས་ཆ་ཡིན་ཟེར་ནས་འདུག་སེ་རེད་འདུག་བ། ནི་འདི་ཕལ་ཆེར་མགོན་པོ་རྣམ་རྒྱལ་གྱི་འཁྲུངས་འདས་ཀྱི་ལོ་ཚིགས་མེད་འགྲོ་བསམ་གྱི་འདུག 1799ནས་1865གི་བར། དེ་ནི་གཙོ་བོ་དེ་ད་ཉག་རོང་མགོན་པོ་རྣམ་རྒྱལ་དེ་ནི་ཉག་ཆུ་རྒྱུད་ཀྱི་ས་ཆ་ག་འདྲའི་ཅིག་ལ་བསྡད་ཡོད་པ་དང་ཆགས་ཡོད་པ་དེ་ཁོ་རང་ཁ་ཤོ་འདྲ་བོ་དེ་གང་དུ་ཡོད་མེད། ནི་དེ་འཁྲིས་ཀྱི་སྤང་རི་ཟམ་པ་དེ་ཡང་ད་བོད་ཀྱི་ཟམ་པ་ཡང་ལོ་རྒྱུས་ཡུན་རིང་ཡོད་བསྡད་མཁན་ཅིག་ཆགས་ཀྱི་འདུག་བ། འོ་དེ་ཚོ་གང་དུ་ཡོད་མེད་ངོ་སྤྲོད་ཅིག་ཞུ་བའི་ཁུལ་ཡིན། གཞན་མང་པོ་ཞུ་ས་གལ་མེད། ཚང་མ་ལ་བཀྲ་ཤིས་བདེ་ལེགས།